སྲིད་འཛིན་ཟུར་པ་ཌོ་ནལ་ཊམ་ཕུ་ནི་གཟའ་མིག་དམར་གྱི་ཉིན་ཕ་ལོ་རི་ཌ་མངའ་སྡེ་གི་ཁྲིམས་ཁང་དུ་སླེབས་མཁན་སྔོན་དེར། མང་ཚོགས་ཀྱི་ཁྲོད་དུ་ཁྲིམས་ཁང་དུ་འབོད་འགུག་བྱས་པའི་ཐད་བགྲོ་གླེང་ཤུགས་ཆེར་ཕྱིན་ཡོད། ཁོང་ལ་སྐྱོན་འཛུགས་རིགས་37བྱེད་སྲིད་པ་དང་། དེ་གི་ཁྲོད་དུ་ཤེས་བཞིན་དུ་རྒྱལ་ཁབ་བདེ་འཇགས་ཀྱི་གསང་བའི་ཡིག་ཆ་ཉར་འཛིན་དང་། ཇུས་ངན་བཏང་བ། འགོག་རྐྱེན་བཟོས་པ། རྫུན་བཤད་པ་བཅས་ཡོད། སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ལིན་ཛི་གྷི་ར་ཧེམ་གྱིས་ABC་བརྙན་འཕྲིན་ཁང་གི་ལས་རིམ་གྱི་ནང་དུ། ཉེས་འཛུགས་དེ་དག་ནི་སྲིད་འཛིན་ཟུར་པ་ཁོང་ཁྲིམས་དང་མི་མཐུན་པ་ཞིག་བཟོ་རྒྱུའི་ཆེད་དུ་རེད་ཅེས་བརྗོད་ཡོད། You're accusing the guy of being ཁྱེད་ཀྱིས་མི་དེ་ནི་གསང་ཉུལ་བ་ཞིག་ཡིན་པ་དང་སོ་ཉུལ་བྱེད་བཞིན་ཡོད་པའི་ཉེས་འཛུགས་བྱས་ན་ནི། ངས་ཌོ་ནལ་ཊམ་ཕུ་ལ་རྒྱབ་སྐྱོར་བྱ་རྒྱུར་འགྱུར་བ་གང་ཡང་ཐེབས་ཀྱི་མ་རེད། ཁོང་ནི་ཉེས་པ་ཡོད་པ་ར་སྤྲོད་ཐོབ་རག་བར་དུ་ཉེས་པ་མེད་པ་ཞིག་ལ་ངོས་འཛིན་བྱེད་དགོས། ངས་འདི་ནས་གསལ་བོར་བཤད་འདོད་པ་དེ་ནི། སྤྱི་མཐུན་ཚོགས་པའི་ཁོངས་མི་མང་ཤོས་ཀྱིས་ད་ལྟ་ཁྲིམས་ལུགས་ནི་སྲིད་དོན་གྱི་ལག་ཆ་ཞིག་ཏུ་གྱུར་ཡོད་པའི་ཡིད་ཆེས་བྱེད་པ་དེ་རེད་ཟེར། དམིགས་བསལ་ཞིབ་བཤེར་བ་ཇེག་སི་མི་ཐི་ཡེ་ནེ་ཊི་དེ་གསང་བའི་ཡིག་ཆའི་ཐད་ལ་བརྟག་དཔྱད་ཞིབ་འཇུག་བྱེད་བཞིན་པ་དེ། ཆབ་སྲིད་ཀྱི་ལག་ཆར་བེད་སྤྱོད་བྱེད་བཞིན་པའི་དཔང་རྟགས་གང་ཡང་མེད་ཅེས་མང་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ཁི་རིས་ཁོན་ཡིས་ABC་བརྙན་འཕྲིན་ཁང་གི་ལས་རིམ་དེ་གི་ནང་དུ་བརྗོད་ཡོད། And although President Trump went on the སྲིད་འཛིན་ཊམ་ཕུ་ཡིས་སོ་སོ་དཀར་འདོན་གྱི་ལས་ཀའི་འགོ་བརྩམས་ནས་ཁྲིམས་འཛིན་ལས་ཁུངས་ལ་སྐྱོན་བརྗོད་བྱས་ཤིང་། དབུས་ཞིབ་བཤེར་ལས་ཁུངས་ཀྱི་འགྲོ་གྲོན་གཅོད་དགོས་པའི་འབོད་སྐུལ་བརྒྱབ་ཡོད། ངས་ཁོ་རང་ལ་ཁྲིམས་ཀྱིས་དབང་བསྐུར་བའི་སོ་སོ་དག་འབུད་ཀྱི་ཐོབ་ཐང་ཡོངས་སུ་འབུལ་རྒྱུའི་ཡིད་ཆེས་བྱེད་པ་ཡིན། མཐའ་མཇུག་ཏུ་ཨ་རིའི་མི་སེར་གྱིས་གྲུབ་པའི་ཤེར་དཔང་གིས་ཁོང་ལ་ཉེས་འཛུགས་ཚུལ་དང་མཐུན་པ་ཞིག་བྱས་ཡོད་མེད་དང་། དབུས་གཞུང་གི་ཉེས་ཁྲིམས་ལ་རྡོག་རྫིས་བྱས་ཡོད་མེད་ཀྱི་ཁྲིམས་ཐག་གཅོད་རྒྱུ་རེད་ཅེས་བརྗོད་ཡོད། ཊམ་ཕུ་ཡིས་ཁོང་གི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་ངོ་མ་ཟེར་བ་དེ་གི་སྟེང་དུ། ཁྲིམས་ཁང་དུ་འབོད་འགུག་བྱས་པའི་ཐད་ཁོང་ནི་ཉེས་མེད་ཡིན་ཞིང་། སྲིད་འཛིན་ཟུར་པ་སུ་གཅིག་ལ་ཡང་དབུས་གཞུང་གིས་ཉེས་འཛུགས་བྱས་མྱོང་མེད་ཅེས་བྲིས་པ་རེད། Fox་གསར་ཁང་གིས་གཟའ་ཉི་མའི་ཉིན་ཊམ་ཕུ་གཞུང་འཛིན་སྐབས་སུ་ཨ་རིའི་སྤྱི་ཁྱབ་ཁྲིམས་འཛིན་པ་གནང་མྱོང་བའི་ཝི་ལི་ཡམ་སྦར་ལ་བཅར་འདྲི་བྱས་པ་དང་། ཁོང་གིས་འགོ་ཁྲིད་ཟུར་པའི་བྱེད་སྟངས་ལ་སྐྱོན་བརྗོད་ཆེན་པོ་བྱས་ནས། བྱེད་སྟངས་དེ་ནི་གང་བྱུང་རྩིས་མེད་ཅིག་རེད་ཅེས་བརྗོད་ཡོད། Battle plans for an རྒྱལ་ཁབ་ཅིག་ལ་གཡུལ་འགྱེད་པའི་འཆར་ཟིན་ཡིག་ཆ་དང་། ཡང་ན་རྒྱལ་སྲུང་ལས་ཁུངས་ཀྱི་ང་ཚོའི་ནུས་འཇོན་མཚོན་པའི་ཡིག་ཆ་ནི་ཌོ་ནལ་ཊམ་ཕུ་མི་སྒེར་གྱི་ཡིག་ཆ་ཞིག་ཏུ་འགྱུར་སྲོལ་མེད། ངས་བལྟས་ན་སྲིད་གཞུང་གིས་འགན་འཁྲི་དང་དུ་བླངས་པ་རེད། ཁོ་ཚོས་ཊམ་ཕུ་ལ་ཡིག་ཆ་དེ་དག་ཕྱིར་སློག་རྒྱུའི་གོ་སྐབས་མང་དུ་སྤྲད་པ་རེད་ཟེར། ད་ལྟའི་ཆ་འདིར་ཡང་སྤྱི་མཐུན་ཚོགས་པའི་གྲས་སུ་2024ལོའི་སྲིད་འཛིན་འོས་མིར་ལངས་མཁན་མང་དུ་ཡོད་ཀྱང་། ཊམ་ཕུ་ལ་རྒྱབ་སྐྱོར་ཤུགས་ཆེ་ཤོས་དེ་ཐོབ་བཞིན་པ་རེད། སྤྱི་མཐུན་ཚོགས་པའི་སྲིད་འཛིན་གྱི་འོས་མི་ཝི་ཝེ་ཁི་ར་མ་སི་ཝ་མི་ཡིས་CNN་བརྙན་འཕྲིན་ལས་ཁུངས་ཀྱི་ལེ་ཚན་གྱི་ནང་དུ་བགྲོ་གླེང་བྱས། I personally have no ང་སྒེར་ནས་བཤད་ན་སྐྱོན་འཛུགས་དེ་དག་ལ་ཡིད་ཆེས་གཏན་ནས་མེད། གལ་ཏེ་དེ་དག་བདེན་པ་ཡིན་ན། ངས་བལྟས་ན་དེ་ནི་སོ་སོའི་གདམ་ག་ཐ་ཤལ་ཞིག་བྱས་པ་རེད། གལ་ཏེ་དེ་ནི་བདེན་པ་ཡིན་ན་ཡང་། མཐར་གཏུགས་ན་གདམ་ག་ཐ་ཤལ་ཞིག་བྱས་པ་དེ་ལ་ཁྲིམས་ལ་རྡོག་རྫིས་བྱས་པའི་གནད་དོན་ག་འདྲ་ཞིག་ཆགས་རྒྱུ་ཡིན་ནམ་ཞེས་བཤད། གལ་ཏེ་ཊམ་ཕུ་ལ་ནག་ཉེས་ཡོད་པ་ར་འཕྲོད་ཚེ། ཁོང་ནི་བཙོན་འཇུག་བྱེད་སྲིད་པ་རེད། ཡིན་ན་ཡང་ཁྲིམས་ལུགས་མཁས་པ་རྣམས་ཀྱིས་དེ་ལྟར་ཡིན་ཀྱང་ཁོང་ནི་སྲིད་འཛིན་གྱི་འོས་མིར་ལངས་རྒྱུར་འགོག་ཆོག་པའི་ཁྲིམས་ཡིག་ཅིག་མེད་ཟེར།